ལོ་ལྟར་སྤྱི་ཟླ་དང་པོའི་ཚེས་26་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་སྲུང་བརྩིའི་མཛད་སྒོའི་ཐོག་རྒྱ་གར་གྱི་སྲིད་བློན་མཆོག་ནས་མང་ཚོགས་ཁྲོད་གཟེངས་རྟགས་མཐོ་ཤོས་ཨང་བཞི་པར་གྲགས་པ་པདྨ་ཤྲི་ཞེས་པ་དེ་འབུལ་སྲོལ་ཡོད་པ་བཞིན། འདི་ལོའི་པདྨ་ཤྲི་གཟེངས་རྟགས་བཞེས་མཁན་ཁྱོན་128་ཡོད་པའི་ཁྲོད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་པདྨ་ཤྲི་གཟེངས་རྟགས་གནང་གཏན་འཁེལ་ཡོད་པའི་གཞུང་འབྲེལ་གསལ་བསྒྲགས་གནང་ཡོད་པ་རེད་འདུག། ཨ་ནི་ཁ་སང་དགོང་དག་གནས་ཚུལ་དེ་ཐོན་མ་ཐག་ཏུ་ཨ་ནི་འབྲེལ་ཡོད་མང་པོ་ཅིག་གིས་དེའི་ཐོག་ལ་ཨ་ནི་འཚམས་འདྲི་གནང་མཁན་དང་། ཨ་ནི་ད་ག་ནང་བཞིན་ཅིག་ཕ་གིའི་གསུང་འཕྲིན་གནང་མཁན་དེ་འདྲ་མང་པོ་བྱུང་། དེའི་ནང་ནས་ཀྱང་ད་ང་ཚོ་དེ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ད་ལྟ་ནང་ཁྱེད་རང་གསུངས་པ་ནང་བཞིན་ཊུའི་ཊར་དང་འོ་ད་དེ་འདྲའི་ངོ་དེབ་ཀྱི་ཐོག་ལ་ཡ་འཚམས་འདྲི་དེ་འདྲ་གནང་ཤག། ད་དེ་ཚོ་གང་ག་ད་ད་གིན་གོང་དུ་ཞུས་པ་དང་གཅིག་མཚུངས་རེད། ཨ་ནི་ཅིག་ཕ་གིའི་ད་བཟང་པོའི་བྱ་བ་གཅིག་ལ་རྗེས་སུ་ཡི་རང་གི་བསྔགས་བརྗོད་དང་དེ་འདྲ་གནང་པ་དེ་ལ་ང་རང་ངོས་ནས་ཡིན་ན་ཡང་ཚང་མ་ལ་ཡ་བཅོས་མིན་གྱི་དེ་ནས་ཐུགས་རྗེ་ཆེ་བྱས་ནས་འོ་དེ་ཞུ་འདོད་བྱུང་སོང་། སྤྱིར་རྒྱ་གར་གཞུང་གིས་པདྨ་ཤྲི་ཞེས་པའི་གཟེངས་རྟགས་དེ་བཞིན་རྒྱ་གར་མང་ཚོགས་ཁྲོད་ཤེས་ཡོན། སྒྱུ་རྩལ། རྩེད་སྣ་འགྲན་བསྡུར་བ། ཚན་རིག་དང་བཟོ་སྐྲུན་ལས་རིགས། དེ་བཞིན་ཆོས་ཕྱོགས་ཀྱི་ཐོག་ནས་སྤྱི་ཚོགས་ལ་ཕན་པའི་ཞབས་འདེགས་བསྒྲུབས་པ་ལ་ངོས་འཛིན་གྱི་ཚུལ་དུ་གཟེངས་རྟགས་དེ་འབུལ་སྲོལ་ཡོད་པ་བཞིན། ད་རེས་རིན་པོ་ཆེ་མཆོག་ནས་མི་ཚེ་ཧྲིལ་པོར་ནང་པའི་ཆོས་དང་རིག་གཞུང་ཐོག་སློབ་སྦྱོང་གནང་པ་ཙམ་དུ་མ་ཟད། ལས་དོན་གྱི་ཐོག་ནས་དགོན་སྡེ་གྲྭ་ཚང་དང་སློབ་གྲྭའི་འཛིན་སྐྱོང་། དེ་བཞིན་སྤྱི་ཚོགས་ཁྲོད་ཆོས་ཕྱོགས་དང་འབྲེལ་བའི་བསླབ་བྱ་བཟང་པོ་རྣམས་མང་ཚོགས་ལ་ངོ་སྤྲོད་གནང་བ་དེ་ཡང་གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྔ་རྗེས་གནང་བ་རྣམས་སྙིང་ལ་བཅངས་པའི་ཐོག་མི་མང་ལ་མར་ངོ་སྤྲོད་གནང་ཐུབ་པ་ལ་བརྟེན་ནས་ད་རེས་ཀྱི་གཟེངས་རྟགས་དེ་ཐོབ་པ་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་ཁོང་ནས་གསུང་གི་འདུག། དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོའི་གསུང་ཆོས་དང་བཀའ་སློབ་མང་པོ་ཞུས་པ་ཡིན་ཙང་། དེའི་གི་དེ་ནི་ཚོར་བའི་ཤུགས་རྐྱེན་གྱི་ཐོག་ནས་སོ་སོ་ཡིན་ན་ཡང་འོ་ད་དེ་ཚོའི་ཐོག་ལ་དུས་རྒྱུན་དུ་ཉམས་ལེན་བྱེད་ཀྱི་ཡོད་ལ། དེ་ནས་ཅིག་ཕ་གིའི་ད་དགེ་འདུན་གྱི་སྡེའི་ནང་ལོགས་ལ་ཡིན་ན་ཡང་གཙོ་བོ་ཆོས་ཕྱོགས་ཀྱི་དེ་ནས་ཕ་གིའི་སློབ་ཁྲིད་བྱེད་ཡ་དང་། དེ་ནས་ཅིག་ཕ་གིའི་ཆོས་ཕྱོགས་ནས་གསུངས་པའི་བསླབ་བྱ་དེ་གའི་དེ་མར་ཨ་ནི་ངོ་སྤྲོད་ཞུ་ཡ་དང་། ད་ད་ག་ནང་བཞིན་ཅིག་ཕ་གིའི་ད་ང་ཚོ་འདི་པ་ས་གནས་མོན་གྱི་ལུང་པར་ཆ་བཞག་པ་ཡིན་ན། གཡས་གཡོན་འདི་གའི་གང་ག་ད་ཆོས་དད་ཆེན་པོ་ཡོད་སའི་གི་ས་ཁུལ་ཡིན་པ་ཡིན་དུས། འདི་པ་ལ་དུས་རྒྱུན་ཨ་ནི་འགྲོ་དུས་ཙམ་པ་ལ་ཡ། དེ་ནས་ཆོས་ཕྱོགས་ནས་གསུངས་པའི་ཨ་ནི་བྱམས་སྙིང་རྗེ་གི་བསླབ་བྱ་དེ་གའི་དེ་མར་ངོ་སྤྲོད་ཞུས། དེ་ལ་བརྟེན་ནས་ཕ་གིའི་སྤྱི་ཚོགས་འདི་ཞི་བདེ་ཡོང་ཡག་དང་འཆམ་མཐུན་ཡོང་ཡག་དང་། དེ་ཚོའི་ཐོག་ལ་ད་ཏོག་ཙམ་ཅིག་ཤུགས་སྣོན་ལས་ཀ་ཏན་ཏན་བྱས་ཡོད་བསམ་པ་རབ་དེ་འདྲ་དྲན་གྱི་འདུག། དེ་འདྲ་སོང་ཙང་དེ་འདྲའི་ཞིག་གི་ཐོག་ནས་ཨ་ནི་ད་ལན་རྒྱ་གར་དབུས་གཞུང་ནས་ད་དེ་འདྲའི་གི་དཔེ་བཟང་པོའི་བྱ་བ་གཅིག་ལ་ངོས་བཞེས་ལ་མ་སོང་གནང་རྗེས་ཨ་ནི་གཟེངས་རྟགས་དེ་གསོལ་རས་གནང་པ་ཞིག་རེད་བསམ་དེ་འདྲ་དྲན་གྱི་ཡོད། རིན་པོ་ཆེ་མཆོག་ཕྱི་ལོ་1968་ལོར་མོན་ཡུལ་ཁམས་སྒར་གྲོང་ཡུལ་བཟང་མོ་ཐང་ས་གནས་སུ་ཡབ་བློ་བཟང་རབ་བརྟན་དང་ཡུམ་པད་མ་ཆོས་སྒྲོན་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། ཁོང་དགུང་ལོ་5་ར་སོན་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་རག་བླ་མ་སྐུ་ཕྲེང་11་པ་ཐུབ་བསྟན་སྐལ་ལྡན་རིན་པོ་ཆེ་མཆོག་གི་ཡང་སྲིད་དུ་ངོས་འཛིན་གནང་ཡོད་འདུག། ཁོང་ཆུང་དུས་སྐུ་གོང་མའི་གདན་ས་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དུ་ཆོས་ཞུགས་མཛད། དེ་ནས་རྡ་ས་རིགས་ལམ་སློབ་གཉེར་ཁང་དུ་སྒྲིག་ཞུགས་ཀྱིས་དགེ་བའི་བཤེས་གཉེན་བློ་བཟང་རྒྱ་མཚོ་སོགས་བསྟེན་ནས་བོད་ཀྱི་བརྡ་སྤྲོད་སུམ་རྟགས་ཨིན་ཧིན་སྐད་ཡིག་རིགས་ལམ་བསྡུས་གྲྭ་ནས་དབུ་འཛུགས་ཀྱིས་དགེ་བའི་བཤེས་གཉེན་དུ་མའི་དྲུང་ནས་མདོ་སྔགས་ཀྱི་ཟབ་ཆོས་མང་དུ་གསན། ཕྱི་ལོ་1994་ལོར་ལྷ་རམས་རྒྱུགས་སྤྲོད་ཚུལ་བཞིན་མཛད་ནས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་དགེ་བཤེས་ལྷ་རམས་པའི་དམ་བཅའ་གནང་གྲུབ་རྗེས་ཕྱི་ལོ་2008་ལོ་ནས་ཕྱི་ལོ་2016་བར་རྟ་དབང་དགོན་པའི་མཁན་པོ་གནང་ཡོད་པ་དང་། ད་ལྟའི་ཆར་ཁོང་འབུམ་སྡེ་ལར་རྟེན་གཞི་བྱས་པའི་ཐུབ་མཆོག་དགའ་ཚལ་གླིང་དགོན་པའི་དགེ་འདུན་པ་ཚོའི་འཚོ་བའི་སློབ་གཉེར་ལ་གཟིགས་རྟོག་དང་ནང་ཆོས་ངོ་སྤྲོད་དཔེ་དེབ་ལྗགས་རྩོམ། དེ་བཞིན་ཁོང་ནས་ཁུལ་དེར་ཡོད་པའི་ཕྲུ་གུ་ཉམ་ཐག་ཚོ་ལ་ཤེས་ཡོན་གྱི་གོ་སྐབས་འབུལ་ཆེད་ཕྱི་ལོ་2019་ལོར་གུ་རུ་བསྟན་པའི་སྒྲོན་མེ་ཞེས་པའི་སློབ་གྲྭ་གསར་འཛུགས་གནང་ཐུབ་པ་བྱུང་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།